ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀའི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་གནས་ཚུལ་ཐོན་པ་དེ་ག་རེ་ཟེར་དུས་ཙམ་པ་ད། ཡུ་ཁུ་རེན་གྱི་དྲག་རྒོལ་གྱི་ཐོག་ནས་ཨ་ནི་ད་ར་ཤི་ཡ་གི་ས་ཆ་དེ་འདྲ་ཅིག་ཚུར་ལེན་ཡོད་པ་དང་མཉམ་དུ། ཨ་ནི་གནམ་གྲུ་ད་ལྟེ་གནས་དེ་འདྲ་ཅིག་ལ་ཡུ་ཁུ་རེན་གྱིས་དྲག་རྒོལ་བྱས་ནས་གནམ་གྲུ་མང་པོ་གཏོར་རྒོལ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཙམ་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8་པའི་གི་ཚེས་པ་4་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ཞིག་པ་ཡིན་ན། ཨ་ནི་ཕྱི་ཟླ་8་པའི་གི་ཚེས་པ་3་ཁ་རྩང་དེ་ལ་ཡུ་ཁུ་རེན་གྱི་དམག་དཔུང་ད་ལྟ་ལ་ཡོངས་གྲགས་ཐོག་ནས་Bratstvo ལབ་ཡ་དམག་གི་སྡེ་ཁག་ཅིག་འདུག་དེ་འདྲ་ཡིན་ན་གཙོ་བོ་ད་ལྟ་ཡུ་ཁུ་རེན་གྱི་བདེ་སྲུང་གི་ད་ཅི་ཟེར་གི་རེད་གོ། མ་ལག་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་བདེ་སྲུང་གཙོ་བོ་དེ་འདྲ་ཡིན་ན་ཁྲིམས་ཡུ་ནིཊ་ལབ་ཡ། ཁྲིམས་སྡེ་ཚན་ལབ་ཡ་དེའི་བདེ་སྲུང་འདི་གི་ཁོངས་གཏོགས་ལ་ཡོད་པའི་གི་ཨ་ནི་དམག་གི་སྡེ་ཁག་ཅིག་རེད་དེ་ཤག་ད་ལྟ་གི་Bratstvo ལབ་ཡ་དེ་འདྲ་ཡིན་ན། ཨ་ནི་དེའི་གི་ད་དཔུང་འཇུག་བྱས་པའི་གི་ཁྲོད་ནས་ཨ་ནི་ཅིག་རྡོ་ནེ་ཚིག་གི་ནང་ལོགས་ལ་ཡོད་པའི་གི་ད་ར་ཤི་ཡ་གི་བཙན་བཟུང་བྱས་པའི་གི་ས་ཆ་ཛེ་ལན་ནི་ཡི་ཧེ་ལབ་ཡ་ཅིག་འདུག་ད་དེའི་ནང་ལོགས་ལ་ར་ཤི་ཡ་གི་ཉེ་བའི་ཆར་རང་ལ་བཙན་འཛུལ་བྱས་ནས། དེ་ནས་ཁོ་རང་ཚོ་གི་རྒྱལ་དར་དེ་ཚོ་དེ་ལ་གཡོ་སྒྱུ། ད་གང་ལྟར་ཁོ་རང་ཚོ་གི་བྱས་རྗེས་ཆེན་པོ་བཞག་ཚུལ་གི་དེ་འདྲ་གི་བརྙན་དེ་ཚོ་ནང་མཐོང་ཡ་ཡོད་འཇུག་གི་དེ་འདྲ་འདུག་བ། དེ་ཙམ་པ་ད་དེ་ནང་ལ་ཁོ་རང་ཚོ་གི་དཔུང་འཇུག་བྱས་ནས་ཨ་ནི་དེ་ནང་ལ་ཡོད་པའི་གི་ར་ཤི་ཡ་གི་དམག་མི་དེ་ཚོ་ཚང་མ་ཨ་ནི་ཅིག་རྩ་མེད་བཟོས། ཨ་ནི་ས་ཆ་དེ་ཚུར་ལེན་ཐུབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཆགས་ཏེ་ཤག་དེ་འདྲ་ཡིན་ན་གཙོ་བོ་དེ་རྡོ་ནེ་ཚིག་གི་ནང་ལོགས་ནས་བྱས་ཨ་ནི་ད་ལྟ་ཡུ་ཁུ་རེན་གི་ས་ཆ་ཌི་ནི་པུ་རོ་ལབ་ཡ་ཅིག་ཡོད་རེད་བ། དེའི་ནང་ལོགས་ལ་ཡར་ཡོང་ས་གི་ས་ཆ་དམིགས་བསལ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཙམ་པ་ད་དེ་ནི་ཨ་ནི་ཅིག་ར་ཤི་ཡ་གི་དམག་དཔུང་དེ་ཚོ་རྩ་མེད་བཟོས་ནས་ཁོ་རང་ཚོ་གི་ས་ཆ་དེ་ཚུར་ལེན་ཐུབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་དེའི་རྒྱལ་ཁ་ཆེན་པོ་འདྲ་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ལས་གནས་ཚུལ་གཉིས་པ་དེ་ངས་ག་རེ་ཐོག་ལ་ཤོད་རྒྱུ་ཟེར་དུས་ཙམ་པ་ད་དེ་རིང་ཕྱི་ཟླ་8་པའི་གི་ཚེས་པ་4་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ཞིག་པ་ཡིན་ན། ཡུ་ཁུ་རེན་གྱི་ད་ཁོ་རང་ཚོ་གི་དམིགས་བསལ་གྱི་བདེ་སྲུང་སྲིད་ཇུས་ཀྱི་ཚན་པ་ཅིག་ཡོད་རེད་བ། Ukraine Security Service ལབ་ཡ་ད་ཡོངས་གྲགས་ཐོག་ནས་SBU ལབ་གི་འདུག་བ། འོ་དེ་དམག་དཔུང་དེ་གི་སྣེ་ཁྲིད་པའི་གི་ཐོག་ནས་ཨ་ནི་ར་ཤི་ཡ་གི་གནམ་དམག་གི་ལྟེ་གནས་ཅིག་ལ་དྲག་རྒོལ་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཙམ་པ་ད་ལྟ་ར་ཤི་ཡ་གི་གནམ་དམག་ལྟེ་གནས་དེ་འདྲ་ཡིན་ན། ད་ར་ཤི་ཡ་གི་2014་ལོ་བཙན་བཟུང་བྱས་སོང་བའི་གི་ཁི་རི་མི་ཡ་ཟེར་ཡ་དེའི་ནང་ལོགས་ཡོད་པའི་གི་ས་ཀི་གནམ་དམག་ལྟེ་གནས། Saky Airfield ལབ་ཡ་དེ་ནང་རེད་བསྡད་ཤག་ད་དེ་ནང་ལས་ཁོ་རང་ཚོ་གི་ད་དྲག་རྒོལ་ཆེན་པོ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་འདུག་ཨ་ནི་དེ་ནང་ལ་དྲག་རྒོལ་བྱས་ནས་ད་ར་ཤི་ཡ་གི་SU ལབ་ཡ་ཅིག་ཡོད་རེད་བ། ད་དེ་འདྲ་གི་གནམ་གྲུ་བཞི་ཙམ་ཅིག་གཏོར་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དཔེ་འདྲ་ཆ་བཞག་ན་SU-30SM ལབ་ཡ་དེ་འདྲ་གཅིག་དང་། དེ་བཞིན་གི་SU-24ལབ་ཡ་དེ་འདྲ་གི་གནམ་གྲུ་གསུམ་བཅས་ཁྱོན་བསྡོམས་གནམ་གྲུ་བཞི་གཏོར་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙང་མ་རྣམ་པ་ཚོ་གི་མཁྱེན་གསལ་ལྟར་SU ཟེར་ཡ་གི་ད་ལྟ་གི་དམག་གི་གནམ་གྲུ་ཅིག་འདུག་བ། ར་ཤི་ཡ་གི་དེ་དཔེ་མི་སྲིད་ཀྱི་ནུས་པ་ལྡན་པ་དང་ད་ཁྱད་ཆོས་སྤྲང་མོ་ལྡན་པའི་གི་གནམ་གྲུ་ཅིག་ལ་ད་མང་པོ་ཅིག་གིས་ངོས་འཛིན་བྱེད་ཀྱི་ཡོད་ས་རེད་བ། ད་རྒྱ་གར་གི་ཡིན་ན་ད་ཨ་མི་རི་ཀ་གི་ག་རེ་F-35ཡིན་ན་དེ་མི་ཉོ་རྒྱུ་བྱས། ར་ཤི་ཡ་གི་SU ཟེར་ཡ་གི་གནམ་གྲུ་འདི་ཉོ་ཡ་གི་ཁོ་རང་ཚོ་གི་ད་ཅི་ཟེར་གི་རེད་གོ། ཅིག་འཆར་གཞི་འདྲ་བཏིང་བསྡད་གི་འདུག་བ། དེ་ཡིན་ཙང་པ་གནམ་གྲུ་འདི་འདི་ཚོ་གི་ཚན་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཁོངས་གཏོགས་ཡིན་པའི་གི་གནམ་གྲུ་ཅིག་ཆགས་ནི་རེད། དེ་ཡིན་ཙང་པ་གནམ་གྲུ་འདི་ཚོ་ཡིན་ན་ད་ཅིག་དམག་གི་འཐབ་འཁྲུག་དང་འབྲེལ་བའི་ཐོག་ནས་ནུས་པ་ཧ་ཅང་ལྡན་པ་ཟེར་གི་རེད་བ། དེ་འདྲ་རེད་བསྡད་ཤག་དེ་ཡིན་ཙང་པ་གནམ་གྲུ་ད་ལྟ་དཔེར་ན་SU-30SM ལབ་ཡ་དེ་འདྲ་ལ་ཆ་མཚོན་པ་ཡིན་ན། འདི་གི་ཨ་མི་རི་ཀ་གི་སྒོར་མོ་གི་ཐོག་ནས་རྩིས་བརྒྱབ་པ་ཡིན་ན་ས་ཡ་35་ནས་50་བར་དུ་ལས་ཨ་ནི་ཅིག་གོང་ཚད་ཡིན་པ་ཟེར་གི་རེད་བ། དེ་འདྲ་རེད་བསྡད་ཤག་དེ་ཡིན་ཙང་པ་ད་གཞན་པ་དེ་ཚོ་ཡི་གོང་ཆེན་པོ་ཞེ་པོ་ཅིག་ཡིན་པ་བཤད་གི་འདུག་དེ་ཡིན་ཙང་པ་ད་རེས་ཨ་ནི་ཡུ་ཁུ་རེན་གྱི་དམག་དཔུང་གི་གནམ་དམག་ལྟེ་གནས་ཁང་འདི་འདྲ་ལ་དྲག་རྒོལ་བྱས་ནས་དེ་ནས་གནམ་གྲུ་བཞི་ཙམ་ཅིག་འདི་འདྲ་གཏོར་བརྒྱབ་དུས་ད་ཁྱོན་བསྡོམས་པ་ཡིན་ན་ཨ་མི་རི་ཀ་གི་སྒོར་མོ་ཐོག་ནས་བཤད་པ་ཡིན་ན་ས་ཡ་བརྒྱ་ཕྲག་འགའ་ཨ་ནི་ཅིག་ད་གཏོར་ཕམ་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་དེ་དང་མཉམ་དུ་ལས་ཡུ་ཁུ་རེན་གྱི་ད་ལྟ་གི་དམག་དཔུང་འདི་གི་ཡིན་ན་དེ་ནང་ལ་ས་ཆ་འདི་ནང་ལ་ཡོད་པའི་གི་ཉེ་འཁོར་དེ་ནང་ལ་ཡོད་པའི་གི་ཁོ་རང་ཚོ་གི་ད་གོ་མཛོད་ཁང་དེ་འདྲ་ཡོད་རེད་བ། Weapon Storage ལབ་ཡ་ ད་དེ་འདྲ་ཅིག་ལ་ཨ་ནི་དྲག་རྒོལ་བྱས་ནས་གཏོར་སྐྱོན་ངན་པ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་འབྲེལ་བའི་གི་ད་ལྟ་གི་ཡུ་ཁུ་རེན་གི་SBU་ལབ་ཡ་ཅིག་མི་འདི་ཁོ་རང་ཚོ་གི་སྐད་ཆ་ཅིག་བཤད་ཀྱི་འདུག་ཟེར་ན། ཨ་ནི་དགྲ་བོ་ང་རང་ཚོ་གི་ས་ཆ་ལ་བཙན་འཛུལ་བྱས་ནས་ང་རང་ཚོ་གི་ས་དེ་ཁོ་རང་ཚོ་གི་བཙན་བཟུང་བྱས་ཟེར་བ། འདི་ཡིན་དུས་ཙམ་པ་ཨ་ནི་ཁོ་རང་ཚོ་ང་ཚོ་གི་ས་ཆ་བཙན་བཟུང་བྱས་པའི་འདི་གི་ཐོག་ལ་ཨ་ནི་དུས་ནམ་ཡང་ཨ་ནི་བདེ་འཇགས་མི་ཡོང་ཡ། ད་དེ་འདྲ་ཅིག་ཁོ་རང་ཚོ་ལ་ཚོར་སྣང་ཡོང་ཡ་གི་ཆེད་དུ་ཨ་ནི་ཁོ་རང་ཚོ་གི་མུ་མཐུད་ནས་དྲག་རྒོལ་འདི་ལྟ་བུ་བྱེད་ཀྱི་རེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཅིག་བཤད་པ་དང་མཉམ་དུ། ཨ་ནི་ད་རེས་ཁོ་རང་ཚོ་གི་དྲག་རྒོལ་འདི་བྱེད་རྒྱུ་ཡིན་ན་ཨ་ནི་ར་ཤི་ཡ་གི་དམག་ད་ཅིག་གནམ་དང་ས་གི་ཐོག་ནས་ཡུ་ཁུ་རེན་གི་ཐོག་ལ་བྱེད་ངན་ངན་འདྲ་ཅིག་རྒྱག་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་དེ་ཚོ་གི་ནུས་པ་དེ་སྡུག་རུ་གཏོང་རྒྱུ། དམིགས་བསལ་གྱི་ཁི་རི་མི་ཡ་ཟེར་ཡ་ས་ཁུལ་འདི་གི་དམག་དཔུང་འདི་ཚོ་ནུས་མེད་གཏོང་རྒྱུ་ཁོ་རང་ཚོ་གི་དམིགས་ཡུལ་གཙོ་བོ་བཟུང་བའི་ཐོག་ནས་ད་ད་རེས་དྲག་རྒོལ་འདི་འདྲ་བྱས་ཡིན་ཟེར་ཡ་ཅིག་རེད་བ། དེ་འདྲ་ཅིག་བཤད་གི་འདུག་དེ་དང་མཉམ་དུ་ལས་ཁོ་རང་ཚོ་གི་ཅི་བཤད་གི་འདུག་ཟེར་ན། ད་ལྟ་ད་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་དམིགས་བསལ་གྱི་འཕུར་གྲུ་དང་དེ་འདྲ་གི་དྲག་རྒོལ་བྱེད་ཡ་འཕུར་གྲུ་གི་གྲངས་ཚད་དེ་ཚོ་ཡིན་ན་ཧ་ལས་པ་གི་མང་པོ་སྤར་ཚར་བ། ཨ་ནི་དེ་ཡིན་དུས་ཙམ་པ་ད་དེ་ཚོ་གི་དམིགས་ཡུལ་གཙོ་བོ་འདྲ་དེ་ཡིན་ན་ཨ་ནི་ར་ཤི་ཡ་གི་དམིགས་བསལ་གྱི་ད་གནམ་དམག་གི་བདེ་སྲུང་དེ་འདྲ་ཡོད་རེད་བ། Air Defense System་ལོ། གནམ་དམག་བདེ་སྲུང་གི་མ་ལག་དེ་འདྲ་འཕྲུལ་ཆས་དེ་ཚོ་གཏོར་རྒོལ་གཏོང་རྒྱུ་དང་། དེ་བཞིན་གྱི་ཨ་ནི་ས་ཆ་ད་དགྲ་བོ་གི་ཚུར་འབར་མདེལ་དང་དེ་འདྲ་རྒྱག་ཡོང་དུས་སྤྱི་ལེ་མང་པོ་གི་སྔོན་ནས་ཧ་གོ་ཐུབ་ཡ་གི་བརྡ་སྟོན་ཐུབ་ཡ་དེ་འདྲ་ཡོད་རེད་བ། རེ་ཌར་ལོ་ཡ་ནི་རེ་ཌར་སི་སི་ཊེམ་ལོ་ཡ། ད་དེ་ཚོ་གཏོར་སྐྱོན་གཏོང་རྒྱུ། དེ་བཞིན་གྱི་ཨ་ནི་ཁོ་རང་ཚོ་གི་གོ་མཛོད་དེ་ཚོ་ཉམས་ས་གི་དེ་འདྲ་ལ་དམིགས་སུ་བཀར་ནས་གཏོར་སྐྱོན་གཏོང་རྒྱུ། ད་དེ་འདྲ་ཅིག་རེད་དེ་ཆ། དེ་ཡིན་དུས་གཙོ་བོ་དེ་ཨ་ནི་འདི་ཚོ་རིགས་འདྲ་ཡིན་ན་ཁི་རི་མི་ཡ་ནང་ལོགས་ནས་རང་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ། ད་ཁི་རི་མི་ཡ་ཟེར་རྒྱུ་དེ་མར་འོག་ནས་ཡུ་ཁུ་རེན་གི་ས་ཆ་ལ་ཡར་འཛུལ་རྒྱུ་གི་ཐོག་ནས་བཤད་ན་ཧ་ལས་པ་གི་གནད་འགག་ཆེན་པོ་གི་ས་ཆ་ཅིག་ཆགས་བསྡད་དུས། དེ་ནང་ལ་ད་ར་ཤི་ཡ་གི་དམིགས་བསལ་གྱི་ཁི་རི་མི་ཡ་ནང་ལོགས་ཡོད་པའི་གི་ཟམ་པ་ཆེན་པོ་དེ་བེད་སྤྱོད་གཏོང་ནས་དེ་ནས་དམག་མི་ད་དེ་ནང་ལ་འགྲེམས་འཇོག་བྱེད་རྒྱུ་དང་གོ་མཚོན་འགྲེམས་འཇོག་བྱེད་རྒྱུ་ཧ་ལས་པ་གི་ཤུགས་ཆེན་པོ་ཅིག་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་ནང་ལ་ཁོ་རང་ཚོ་གི་ར་ཤི་ཡ་གི་ད་ལྟ་དམིགས་བསལ་གྱི་དམག་གི་ས་ཆ། དེ་བཞིན་གྱི་ད་ཅིག་གནམ་དམག་གི་ཚན་པ་དེ་འདྲ་ཧ་ལས་པ་མང་པོ་ཡོད་པའི་གི་གནས་ཚུལ་བཤད་གི་འདུག་དེ་ཚོ་ད་རྒྱ་སྐྱེད་ཇེ་ཆེ་གཏོང་ནས་ད་མ་འོངས་པ་ལ་ཟེར་གི་རེད་བ། འབྱུང་འགྱུར་ལ་ཡིན་ན་ཅིག་ད་དེ་ཚོ་ཚར་ནས་ཡུ་ཁུ་རེན་ནང་ལོགས་ལ་ད་ཅིག་ཁོ་རང་ཚོ་གི་དཔུང་འཇུག་ཇེ་མང་བྱེད་རྒྱུ་ཟེར་གི་རེད། དེ་འདྲ་གི་འཆར་གཞི་བཏིང་གི་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་ནང་ལ་ཡོད་པའི་གི་ངས་གོང་དུ་ཞུས་པ་ནང་བཞིན་གི་ཨ་ནི་ཅིག་མཚོན་ཆ་གི་མ་ལག་དེ་ཚོ་གི་རིགས་དང་གོ་མཚོན་ཁང་དེ་ཚོ་ཨ་ནི་གཏོར་སྐྱོན་གཏོང་ཡ་ལ་ད་ལྟ་ཡིན་ན་ཨ་ནི་ཡུ་ཁུ་རེན་དེ་གྲ་སྒྲིག་ཆེན་པོ་བྱེད་བཞིན་པ་དང་། དམིགས་བསལ་གྱི་ཁོ་རང་ཚོ་གི་ད་ལྟ་གི་འཕུར་གྲུ་གི་རིགས་འདྲ་ཡིན་ན་ཧ་ལས་པ་གི་གྲངས་ཀ་ཆེན་པོ་སྤར་ཚར་ཚུལ་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་རེས་ཀྱི་ད་ཅིག་ཡུ་ཁུ་རེན་གྱི་ར་ཤི་ཡ་གི་བཙན་བཟུང་བྱས་པའི་གི་ཁི་རི་མི་ཡ་ནང་ལ་ཡོད་པའི་གི་ར་ཤི་ཡ་གི་གནམ་དམག་ལྟེ་གནས་ཁང་ལ་དེ་འདྲ་ཅིག་ལ་དྲག་རྒོལ་བྱས་ནས་གཏོར་རྒོལ་ཧ་ཅང་གི་ཚབས་ཆེན་གཏོང་བཞག་ད་དེ་འདྲ་ཡིན་ན་ཁོ་གཉིས་བར་དུ་དམག་འཁྲུག་བྱུང་ནས་བཟུང་གནམ་དམག་ལྟེ་གནས་ཁང་ལ་དྲག་རྒོལ་བྱས་ནས་ད་གནམ་དམག་གནམ་གྲུ་བཞི་ཙམ་ཅིག་འདི་འདྲའི་གཏོར་རྒོལ་གཏོང་རྒྱུ་ཡིན་ན་ཕལ་ཆེར་གཏོར་རྒོལ་ཚབས་ཆེ་ཤོས་ཆེ་མ་གཉིས་པ་འདྲ་དེ་ཡིན་གྱི་རེད། དང་པོ་དེ་འདྲ་ཡིན་ན་ངོ་མ་ཕྱི་ཟླ་ག་ཚོད་རེད་ད། ད་ངས་ད་ལྟ་དུས་ཚོད་དེ་དྲན་པ་སོས་མ་སོང་མ་གཏོགས། དེ་སྔོན་གནམ་དམག་ལྟེ་གནས་ཁང་དེ་འདྲ་གཉིས་ཙམ་ཅིག་ལ་ཕལ་ཆེར་ཡིན་བསམ་བྱུང་། ཡུ་ཁུ་རེན་གྱིས་ད་དྲག་རྒོལ་བྱས་ནས་དེ་དུས་ཕལ་ཆེར་གནམ་གྲུ་40་ལྷག་ཙམ་ཅིག་གཏོར་རྒོལ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་སོང་བ། དེ་ཡིན་ཙམ་པ་ད་འདི་འདྲ་བྱེད་དགོས་ཡ་དེ་གཙོ་བོ་དེ་འདྲ་ཡིན་ན། ཨ་ནི་ཡུ་ཁུ་རེན་གྱི་དམག་གི་ཐབས་ཇུས་དེ་འདྲ་ཡིན་ན། ཆི་ཟེར་གི་རེད་གོ། དགྲ་བོ་ཕར་ཕྱོགས་ཀྱི་ད་དམིགས་བསལ་གྱི་ཅིག་གི་དམག་གི་ལག་ཆ་ཡོད་རེད་བ། ད་དེ་ཚོ་གི་རིགས་དེ་རྩ་མེད་བཟོ་ཡ་ཁོ་རང་ཚོ་གི་དམག་གི་ཐབས་ཇུས་གཙོ་བོ་འདྲ་དེ་རེད་ནི་རེད། དཔེར་ན་ར་ཤི་ཡ་གི་དམག་དཔོན་དེ་ཚོ་ཁོ་རང་ཚོ་གི་ལྐོག་གསོད་གཏོང་རྒྱུར་འཆར་གཞི་བཏིང་ཡ་དང་། དེ་བཞིན་གྱི་ཨ་ནི་དམག་གི་ད་དམག་དོན་དང་འབྲེལ་བའི་གི་གོ་མཚོན་དེ་འདྲའི་རིགས་ད་གལ་ཆེན་པོ་དེ་འདྲའི་གཏོར་རྒོལ་གཏོང་རྒྱུ་དེ་ཁོ་རང་ཚོ་གི་དམག་གི་ཐབས་ཇུས་གཙོ་བོ་རེད་ནི་རེད། ད་དེ་ཚོ་རིགས་དེ་གཏོར་རྒོལ་གཏོང་ཐུབ་སོང་བ་ཡིན་ན། དེ་ནི་ཁོ་རང་བཞིན་གྱི་དམག་དེ་རྒྱལ་མི་ཐུབ་ཡ་ད་དེ་འདྲ་གི་གནད་དོན་མང་པོ་ཅིག་རེད་ནི་རེད། རེད་བ། དེ་ཡིན་ཙམ་པ་ད་དེ་འདྲ་གི་དམག་གི་ཐབས་ཇུས་འཛིན་པའི་གི་ཐོག་ནས་ཁོ་རང་ཚོ་གི་ད་རེས་དེ་ནི་དྲག་རྒོལ་ཆེན་པོ་འདི་འདྲ་ཅིག་བྱས་ནས་གཏོར་རྒོལ་ཚབས་ཆེན་གཏོང་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་བརྗོད་བསྡད་ཤག་དེ་སྤྱི་ཡོངས་ཀྱི་ཁོ་གཉིས་ཀྱི་བར་ལུགས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་ཛ་དྲག་ཆེན་ཆེ་ཐོག་ནས་ད་འགྲོ་བཞིན་པ་དེ་འདྲ་ཅིག་རེད་ནི་རེད་དེ། ད་རེས་ཨ་ནི་ཡུ་ཁུ་རེན་གྱི་དྲག་རྒོལ་གསར་ཤོས་འདི་དང་ཨ་ནི་དྲག་རྒོལ་བྱས་པ་འདི་གཏོར་རྒོལ་ཚབས་ཆེ་ཤོས་གཏོང་བའི་གི་ཁོ་གཉིས་བར་གྱི་ད་གནས་ཚུལ་གསར་ཤོས་འདྲ་དེ་དེ་འདྲ་ཅིག་རེད་ཤག་དེ་ཡིན་ཙང་མ་གནས་དེ་དང་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་གནས་ཚུལ་ཐོན་སོང་ན་ང་ཚོ་ཉན་ད་དང་ཡར་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།